11་ཐུག་གི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་ཚེས་8་རེད། ཚེས་6་ཉིན་མོ་ཁྱེད་རང་ཚོ་དཔེ་མི་སྲིད་གོང་ས་མཆོག་གི་འཁྲུངས་སྐར་ལ་སྤྲོ་པོ་ཞུགས་ཡོད་ཤག་རེད། ད་ང་ཚོ་བོད་གངས་ཅན་པ་ལ་མཚོན་པ་ཡིན་ན་འཁྲུངས་སྐར་དུས་ཆེན་ལས་དུས་ཆེན་ཆེ་བ་ཅིག་ཡོད་པ་མ་རེད། རྩ་བ་ཉིད་ནས། སངས་རྒྱས་འཇིག་རྟེན་འདི་ལ་བལྟམས་ནས་དེ་ནས་དགུང་ལོ་ད་86་ལ་ཕེབས་ཀྱི་ཡོད་རེད། ད་ངའི་རེ་བ་ལ་དེ་ཉིན་མོ་ཁྱེད་རང་ཚོ་གོང་ས་མཆོག་སྐུ་ཚེ་བརྟན་པའི་སྨོན་ལམ་རྒྱབ་ཡ་ལ་སོགས་པ་དང་། དེ་ནས་ག་རེ་ཟེར་བ་སོ་སོ་གི་དེ་སྨོན་ལམ་འགྲུབ་པའི་ཆེད་ལ། དེ་ནས་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་དཔེ་མི་སྲིད་ཁྱེད་རང་ཚོ་གི་སྐྱིད་པོ་བཏང་ཡོད་ཤག་རེད། སྐྱིད་པོ་བཏང་ཡ་ད་ང་ཚོ་ཆུག་གི་མ་རེད་བ། བྱས་ཙང་ཚང་མ་ལ་འཚམས་འདྲི་ཡོད། ད་ང་ཚོ་སློབ་ཚན་འགྲོ་ཡ་ཡིན་པའི་ནང་ནས་ད་ད་ལྟ་བར་དུ་ང་ཚོ་སློབ་ཚན་འགྲོ་ཡ་དེ་ལུས་ཟུངས་བསླབ་བྱ་འགྲོ་བཞིན་པ་རེད། ལུས་ཟུངས་བསླབ་བྱ་སློབ་ཚན་བརྩིས་པ་ཡིན་ན་སློབ་ཚན་13་པ་བྱས། ཤོག་གྲངས་བརྩིས་པ་ཡིན་ན་ཤོག་གྲངས་104་ལ་ཡོད་རེད། བྱས་ཙང་ཁ་སང་གོང་དུ་ཞུས་པ་ནང་བཞིན། བོད་མཁས་པ་གཅིག་གིས་བོད་ཀྱི་མཁས་པ་གཅིག་གིས་བསྟན་བཅོས་བརྩམས་པའི་སྐབས་ལ་བསྟན་བཅོས་དངོས་སུ་མ་བརྩམས་པའི་སྔོན་ལ་དོན་ཚན་གཉིས་ཡོད་རེད་ཞུ་ཡིན། དོན་ཚན་གཉིས་དེ་ག་རེ་ཟེར་ལབ་པ་ཡིན་ན། དང་པོ་དེ་མཆོད་བརྗོད་དང་། མ་འོ་ཆ་ན་རོ་མཆོ་ད་མཆོད། བ་འོ་ར་ཇ་ད་ཇ་ན་རོ་བརྗོ་ད་མཆོད་བརྗོད་དང་། གཉིས་པ་དེ་རྩོམ་པར་དམ་བཅའ་བ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། པ་ར་པར། དམ་མ་དམ། བ་འོ་ཅ་བཅའ་བ། རྩོམ་པར་དམ་བཅའ་བ་ཡང་ན་བཤད་པར་དམ་བཅའ་བ། མཆོད་བརྗོད་ལ་མིང་གཞན་པ་མཆོད་པ་བརྗོད་པ། ཕྱག་འཚལ་བ། གུས་ཞབས་བྱེད་པ། རྩོམ་པར་དམ་བཅའ་བ་ལ་མིང་གཞན་པ་བཤད་པར་དམ་བཅའ་བ། དཔེར་ན་ང་རང་ཚོ་སྔོན་མ་ཁྱེད་རང་ཚོ་ཁ་ཤས་སྦྱངས་མྱོང་ཡོད་ཀྱི་རེད། ལེགས་བཤད་ལྗོན་དབང་། ལེགས་བཤད་ལྗོན་དབང་གི་མཆོད་བརྗོད་དེ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར་མཆོད་བརྗོད་རེད། ཐུ་མིའི་ལེགས་བཤད་སུམ་ཅུ་པའི། སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་དེ་རྩོམ་པར་དམ་བཅའ་བ་རེད། བྱས་ཙང་ག་དུས་ཡིན་ན་མཁས་པ་གིས་བསྟན་བཅོས་རྩོམ་པའི་སྐབས་ལ་དོན་ཚན་དང་པོ་མ་བརྩམས་དངོས་སུ་བསྟན་བཅོས་མ་བརྩམས་པའི་དངོས་སུ་མ་བརྩམས་པའི་སྔོན་ལ་བཤད་པ་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་གཉིས་ཡོད་རེད། མཆོད་བརྗོད་ལ་མིང་གཞན་པ་གུས་ཞབས་བྱེད་པ། ཕྱག་འཚལ་བ་དེ་བྱེད། རྩོམ་པར་དམ་བཅའ་བ་ལ་མིང་གཞན་པ་བཤད་པར་དམ་བཅའ་བ། བ་འོ་ཤ་ད་བཤད། པ་ར་པར། བཤད་པར་དམ་བཅའ་བ་ཟེར་ཡོད་རེད་ལབ། བྱས་ཙང་ཁ་སང་ང་རང་ཚོའི་ལུགས་ཟུང་གི་བསླབ་བྱ་མུ་ཏིག་གི་ཕྲེང་བ་རྩོམ་པ་པོ་དེ་གོང་ས་ལྔ་པ་ཆེན་པོ་བྱས། གོང་ས་ལྔ་པ་ཆེན་པོ་གི་མཆོད་བརྗོད་ལ་ཤོ་ལོ་ཀ་གཅིག་སྨྲ་བ་ངག་གི་དབང་ཕྱུག་འཇམ་པའི་དབྱངས། དབྱངས་ཅན་ལྷ་མོ་གཙུག་ལག་འདོད་འཇོའི་དཔལ། དཔལ་ལྡན་ཚངས་པ་སྡེ་བཞིའི་བང་མཛོད་འཛིན། འཛིན་མའི་མངའ་བདག་རྣམས་ཀྱི་ཤིས་པ་སྩོལ་ཟེར་བ་དེ་མཆོད་བརྗོད་རེད། དེ་ནས་དེའི་གཞུག་ཏུ་རྩོམ་པར་དམ་བཅའ་བ་ཡང་ན་བཤད་པར་དམ་བཅའ་བ་ལ་ཤོ་ལོ་ཀ་གཉིས། ཆོས་དང་སྲིད་ཀྱི་ཚིག་དོན་ཟབ་བརླིང་སྒྲ། སྙན་ངག་པི་ཝང་རྒྱུད་ཀྱི་གླུ་བླངས་ན། རྣམ་དཔྱོད་ལང་ཚོ་ལྡན་པའི་ཤེས་ལྡན་རྣར། འཇེབས་ཀྱང་ཕལ་ཆེར་ཐོས་འཛིན་ཕྱེ་མར་ཉལ། ཤོ་ལོ་ཀ་དང་པོ་བྱས། གཉིས་པ་དེ། དེ་ཕྱིར་ཆུང་དམན་ཀུན་གྱིས་ལེགས་རྟོགས་པའི། འབོལ་རྩོམ་ཚིགས་སུ་བཅད་པའི་མུ་ཏིག་ལ། ཆིང་གི་གནམ་གྱི་རིགས་ལས་མི་བདག་མགུལ། མཛེས་བྱེད་དོ་ཤལ་ཕྲེང་བའི་རྒྱན་དུ་སྤུད་ཟེར་ཏེ་མཆོད་པ་རྩོམ་པར་དམ་བཅའ་བ་ཡང་ན་བཤད་པར་དམ་ཤོ་ལོ་ཀ་གཉིས། ད་དེ་རིང་ང་རང་ཚོ་འགྲོ་ཡག་དེ་ག་པ་དེ་བྱས། ག་པ་དེ་ནང་ལ་དེའི་གི་དང་པོ་བརྗོད་གཞི་འདྲ་བོ་དེ། ཆོས་སྲིད་ཀྱི་བསླབ་བྱར་ཉན་མཁན་དཀོན་ཡང་། རྗེས་སུ་འགྱུར་བ་ཕྱིན་ཏེ་ཉན་མཁན་འགའ་ཡང་སྲིད་པར་བསྟན། ཇི་ལྟར་ག་རེ་གསུངས་སོང་ལབ་པ་ཡིན་ན། གོང་ས་ལྔ་པ་ཆེན་པོ་གི་ཆོས་དང་འཇིག་རྟེན་གྱི་བསླབ་བྱ་ཡང་ན་ཆོས་དང་སྲིད་ཀྱི་བསླབ་བྱ་བསྐྱོན་པ་དེ་ལ། གོང་ས་ལྔ་པ་ཆེན་ལྗགས་རྩོམ་གནང་བའི་སྐབས་ལ། ཉན་མཁན་དེ་དཀོན་པོ་ཡོད་རེད་དེ། ཡིན་ན་ཡང་དང་པོ་ཉན་མཁན་དཀོན་པོ་ཡོད་རེད་དེ། ཡིན་ན་ཕྱིས་སུ་འགྱུར་བ་ཐེབས་ནས། ཕྱིས་སུ་འགྱུར་བ་ཐེབས་ནས་ཡང་སེམས་ལ་འགྱུར་བ་ཐེབས་ནས་གོང་ས་ཆེན་པོ་ལྔ་པ་ཆེན་པོ་གིས་ལུགས་ཟུང་བསླབ་བྱ་ལ་སོགས་པའི་གི་ལེགས་བཤད་བརྩམས་པ་དེ་ཚོ་ལ་ཉན་མཁན་ཡང་ཡོང་སྲིད་པ་རེད་དགོངས་ནས། བྱས་ཙང་ད་འོ་དེ་གསུང་ཡག་དེ་ལ་ཤོ་ལོ་ཀ་གཉིས་ཡོད་རེད། ད་ཆོས་སྲིད་ཀྱི་བསླབ་བྱ་གང་ལ་ཡིན་པ་ཡིན་དུས་སྙིགས་མའི་སྐབས་ལ་དུས་ཚོད་སྡུག་ཅག་སྒང་ལ་ཉན་མཁན་དཀོན་པོ་ཡོད་རེད་དེ། ཡིན་ན་ཡང་མི་ཁ་ཤས་ཀྱི་སེམས་ལ་དང་པོ་ཉན་མཁན་མ་ཉན་པ་ཡིན་ན་རྗེས་ལ་འགྱུར་བ་ཐེབས་ནས་ཉན་མཁན་ཡང་ཡོང་སྲིད་པ་རེད་ཟེར་བསྟན་ཡག་དེ་ལ་ཤོ་ལོ་ཀ་གཉིས་རེད། ཤོ་ལོ་ཀ་གཉིས་ནང་དེ་རིང་གི་ཤོ་ལོ་ཀ་དང་པོ་དེ། དང་པོ་ཤོ་ལོ་ཀ་གཉིས་དེ་འདི་རེད་བ། དེང་དུས་རྒྱ་གར་རྒྱ་ནག་ཧོར་སོག་པོའི། སྔོན་བྱུང་ཡ་རབས་ཁ་ས་སྔོན་བྱུང་ཡ་རབས་ངང་ཚུལ་ལུགས་གཉིས་ཁྲིམས། ཕྱི་ནུབ་ངན་སྤྱོད་ངོ་སོ་ཁྱེར་གདུང་དེ། ལེགས་པར་བཤད་ཀྱང་རྩོད་ཟླའི་རྐང་ཡིན་ཞིང་། ཤོ་ལོ་ཀ་དང་པོ་བྱས། དེ་རིང་གི་གཉིས་པ་དེ། བྱང་ལྡན་ཕུག་པ་རྟ་ལྗང་ཅན་གྱི་སར། མི་འཇུག་དངོས་པོའི་གཤིས་ལ་བཅོས་མེད་ཀྱང་། ཕྱོགས་ཞེན་བུག་པར་ཤར་བའི་སྣང་བ་ཡིས། ཐིབས་པོའི་སྨག་རུམ་སེལ་བ་དགའ་བྱུང་སྙམ་ཟེར་ཏེ། དེ་བྱས་ཙང་སྒང་ལ་ཞུས་པ་ནང་བཞིན་ཆོས་སྲིད་ཀྱི་བྱ་བ་ལ་ཆོས་སྲིད་ཀྱི་བསླབ་བྱ་ལ་ཉན་མཁན་དཀོན་ཡང་རྗེས་སུ་འགྱུར་བ་ཕྱིན་ཏེ་ཉན་མཁན་ཡོང་སྲིད་པ་བསྟན་པ་དེ་ཤོ་ལོ་ཀ་གཉིས། ད་དང་པོ་ཚིག་དོན་ཞིག་ཡིན། ད་དེང་དུས་ཟེར་ན་སྐབས་དེ་དུས་སྒང་ལ། ད་དེང་སང་དུས་ལ་བཞག་འགྲིག་ར། གོང་ས་ལྔ་པ་ཆེན་པོས་བརྩམས་པའི་སྐབས་ལ་དེའི་དུས་ཚོད་དེ་རེད་བ། དེང་དུས་ཀྱི་རྩོམ་པའི་སྐབས་ལ་རྒྱ་གར་དང་གཅིག་བྱས། ད་ང་རང་ཚོ་དུས་དེང་སང་ཟེར་ཡག་ལ་འགྲིག་བསྡད་ཡོད་རེད་བ། དེ་དེང་སང་རྒྱ་གར་དང་གཅིག་བྱས། རྒྱ་ནག་དང་གཉིས་བྱས། ཧོར་ཟེར་ན་ཧོར་ཟེར་ན་སོག་པོ། ཧོར་སོག་དང་བོད་ཟེར་རྒྱལ་ཁབ་བཞིའི་མིང་དྲངས་འདུག་བ། མིའི་མིང་གཅིག་གི་རྒྱལ་ཁབ་མིང་གཅིག་ག་ས་སྔོན་བྱུང་རྒྱལ་ཁབ་དེ་ཚོའི་ནང་ལ་སྔོན་ཕ་མེས་པོ་སྐབས་ནས་ཕ་མེས་སྐབས་ནས་སྔོན་བྱུང་བཞིན་གྱི་ཡ་རབས་ངང་ཚུལ། ཡ་རབས་ཀྱི་རང་བཞིན་བཟང་པོ། ཡ་རབས་ཀྱི་རང་བཞིན་བཟང་པོ། ཡ་རབས་ཀྱི་རང་བཞིན་བཟང་པོ་ཡ་ག་ས་རང་བཞིན་བཟང་པོའི་ཡ་རབས་ཀྱི་གནས་ཚུལ་དེ་ལབ་རེད། ཡ་རབས་རང་བཞིན་བཟང་པོའི་ཡ་རབས་ཀྱི་ཚུལ་དེ་ག་ས་ཚུལ་དེ་ག་ས་ལུགས་གཉིས་ག་ས་ཡ་རབས་བཟང་པོའི་རང་བཞིན་གྱི་ཆོས་དང་ཡ་རབས་རེད། ག་ས་ཡ་རབས་བཟང་པོའི་ཆོས་ཀྱི་ཡ་རབས་བཟང་པོའི་ཚུལ་ཆོས་ཀྱི་བསླབ་བྱ་ཡིན། ཆོས་དཔེར་ན་ང་ཚོ་སྲོང་བཙན་སྒམ་པོའི་སྐབས་ལ་ཆོས་ཀྱི་བསླབ་བྱ་ལྷ་ཆོས་དགེ་བ་བཅུ། འཇིག་རྟེན་མི་ཆོས་གཙང་མ་བཅུ། འོ་དེ་ཚོ་ལ་ཡ་རབས། ངང་ཚུལ་ལུགས་གཉིས་ཁྲིམས་འདུག་ལུགས་གཉིས་དཔེར་ན་ཆོས་ཀྱི་ཆ་ནས་ལྷ་ཆོས་དགེ་བ་16་སྲོང་བཙན་སྒམ་པོའི་སྐབས་ལ། འཇིག་རྟེན་གྱི་ཆ་ནས་མི་ཆོས་གཙང་མ་16་འདུག་ཆོས་ཀྱི་འཇིག་རྟེན་བསླབ་བྱ་ཡག་པོ་ཞིག་འདུག་དཔེར་ན་ཆ་བཞག་ན་ཡུལ་མི་ཁྱིམ་མཚེས་དང་དམན་པ་རྣམས་ལ་ཅི་ནུས་ཀྱིས་ཕན་པ་སྒྲུབ་པ། ཆོས་དང་སྐད་ཆ་སྐད་མི་འདུག་ཡུལ་མི་རེད། ཁྱིམ་མཚེས་དང་བསླབ་བྱ་ཕན་གང་ཐུབ་བྱས། ཕ་མ་དྲིན་གཟོ་བའི་བསྙེན་བཀུར་ཆེ་བ། ཕ་མ་བཀའ་དྲིན་ཆེན་པོ་རེད། ཞལ་འདེབས་ཞུ་བསྙེན་བཀུར་ཆེ་བོ་རེད། མཛའ་བཤེས་ལ་གསང་གྲོགས་སྤངས་ཏེ་ཉེ་ཞིང་མཛའ་བཤེས་ལ་གསང་གྲོགས་སྤངས་ཏེ་ཉེ་སེམས་གཞུང་རིང་བ། མདོར་བསྡུ་བ་ཡིན་ན་གྲོགས་པོ་གྲོགས་མོ་བྱེད་པའི་སྐབས་ལ་ཨག་གསར་མ་བྱེད་པ། འཇིག་རྟེན་གྱི་བསླབ་བྱ་མང་པོ་འདུག་འོ་ལུགས་གཉིས་ཀྱི་ཁྲིམས་དེ་ཆེར་ནུབ་པ། ཧ་ཅང་ནུབ་པ་ག་ཆེར་ཟེར་ན་ཧ་ཅང་ནུབ་པ་ཟེར་ན་མེད་པ་ཆགས་པ། ད་ཧ་ཅང་སྤྱོད་པ་བཟང་པོ་སྤྱོད་པ་བཟང་པོ་གི་རང་བཞིན་བཟང་པོ་སྤྱོད་པ་བཟང་པོ་གི་ཆོས་དང་ཆོས་ཀྱི་འཇིག་རྟེན་གྱི་བསླབ་བྱ་མདོར་བསྡུ་བ་ན་ཆོས་ཀྱི་རང་བཞིན་བཟང་པོའི་ཆོས་དང་འཇིག་རྟེན་བསླབ་བྱ་དེ་ཚོ་ཧ་ཅང་ནུབ་ནས་ངན་སྤྱོད་པ་ངན་པོ། ངན་སྤྱོད་ཟེར་ན་བཟང་སྤྱོད་ཀྱི་ལྡོག་ཕྱོགས། ངན་སྤྱོད་བཟང་སྤྱོད་ངན་སྤྱོད། སྤྱོད་པ་ངན་པོ་བྱེད། སྤྱོད་པ་ངན་པོ་བྱེད་པ་ཙམ་མ་ཡིན་པར་སྤྱོད་པ་ངན་སྤྱོད་བྱེད་པ་དེ་ངོ་སོ་བྱས་ནས་ཡོད། དཔེར་ན་མི་ཁ་ཤས་ཐ་མག་འཐུང་བ་གི་དེ་ནས་ཐ་མག་འཐུང་ད་དུང་ལག་པ་གནམ་ལ་བཀྱགས་ནས་ཏག་གི་ཐ་མག་འཐུང་ཡ་དེ་འདྲ་ཡོད་རེད་བ། དེ་མ་ཟད་ཀྱི་ཆང་ཨ་རག་འཐུང་མཁན་ཅིག་ཡིན་པ་ཡིན་ན། ཕོར་བ་ནང་ལ་བླུགས་ནས་ཆང་དང་མཉམ་དུ་ཐག་སེ་ཕ་གི་ཅོག་ཙེ་ལ་བརྡབ་མཁན་དེ་འདྲ། འོ་དེ་སྤྱོད་པ་ངན་པ་བྱེད་པ་ཙམ་མ་ཟད་པའི་དོན་དུ་ངོ་སོ་བྱེད་པ། ངོ་སོ་ཁྱེར་དུས་འདི་ངོ་སོ་བྱེད་པའི་དུས་འདི་ལ། ལེགས་པར་བཤད་ཀྱང་བསླབ་བྱ་བརྒྱབ་པ་ཡིན་ན་ཡང་། ཙུཏྟའི་རྐང་ཡིན་ཞིང་། ད་ས་སྐྱ་ལེགས་བཤད་ནང་ལ། ཙུཏྟའི་ཡུལ་དུ་ཕྱིན་པ་ན། རྐང་གཉིས་པ་ལ་མིས་མི་བརྩི། དཔེར་ན་ང་རང་ཚོ་འཛམ་གླིང་འདི་མ་གཏོགས་ཧ་གོ་ཡོད་མ་རེད་བ། སངས་རྒྱས་པའི་གཞུང་ནང་ལ་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་ལ། ང་རང་འཛམ་གླིང་ནང་གི་བྱེ་བ་ཕྲག་བརྒྱ་མང་པོ་དེ་བྱེ་བ་བརྒྱ་ཕྲག་མང་པོ་དེ་འདྲ་ཡོད་རེད་ལབ་རེད། བྱས་ཙང་དེ་ཡོད་པའི་དབང་དུ་བཏང་ནས་ཙུཏྟ་ཟེར་ཡ་གི་ཡུལ་དེ་ནང་ལ། ཙུཏྟའི་གླིང་ཕྲན་ཡུལ་དེ་གླིང་ཕྲན་ཡིན་ན་ཡུལ་དེ་ནང་ལ་མི་ཚང་མ་ལ་རྐང་པ་གཅིག་མ་གཏོགས་ཡོད་མ་རེད་ཟེར་ལབ་རེད། ད་ཙུཏྟའི་ཡུལ་དུ་ཡོད་མི་ཚང་མ་ལ་རྐང་པ་གཅིག་མ་གཏོགས་མེད་པའི་རྒྱུ་མཚན་དེ་མེད་པའི་རྒྱུ་མཚན་དེ་ནི་འཛམ་གླིང་ནང་གི་མི་རྐང་པ་གཉིས་པ་ཅིག་ཙུཏྟའི་ཡུལ་དུ་ཕྱིན་པ་ཡིན་ན་ཁོ་ཚོས་མིའི་གྲལ་ལ་བརྩི་གི་མ་རེད་ཟེར་ལབ་རེད། འོ་ན། མིའི་གྲལ་ལ་མི་བརྩི་བ་དེ་རྐང་པ་གཉིས་པ་རྐང་པ་གཉིས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྐྱོན་ལ་བརྟེན་ནས་རེད་ཟེར་ན་དེ་མ་རེད། རྐང་པ་གཉིས་ཀྱི་རྒྱུ་མཚན་ཡོད་པར་བརྟེན་ནས་མིའི་གྲལ་ལ་མ་ཚུད་པ་མ་རེད་དེ། ཡིན་ན་ཡང་ཁོ་རང་ཚོའི་གི་ཡུལ་གྱི་མི་དེ་ཚོ་ལ་རྐང་པ་གཅིག་མ་གཏོགས་མེད་པའི་རྒྱུ་མཚན་ལ་བརྟེན་ནས་རྐང་པ་གཉིས་པའི་འཛམ་གླིང་གི་རྐང་པ་འཛམ་བུ་གླིང་གི་མི་རྐང་པ་གཉིས་པ་དེ་མིའི་གྲལ་ལ་མི་བརྩི་བ་ནང་བཞིན་རེད་ཟེར་ལ། འོ་དེ་ཙུཏྟའི་ཡུལ་དུ་ཕྱིན་པ་ཟེར། རྐང་གཉིས་པར་རྐང་གཉིས་ཙུཏྟའི་ཡུལ་ཟེར། འོ་དེ་རེད། ད་རྐང་གཉིས་བཞིན། ད་ཤོ་ལོ་ཀ་གཉིས་པ་དེ་བྱང་ཟེར་ན་ཤར་ནུབ་བྱང་ཟེར་ཏེ། བསྟན་པ་ཟེར་ན་ཁ་བསྟན་པ། དཔེར་ན་ཁ་བྱང་ལ་བསྟན་ན་དཔེར་ན་བཤད་པ་ཡིན་ན་ཁ་དེ་ཁང་པ་ཞིག་ཡོད་པ་ཡིན་ན་ཁ་ཤར་ལ་བསྟན་ན་ཉི་མ་ཤར་གྱི་རེད་བ། ཁང་པ་ཁ་ནུབ་ལ་བསྟན་ན་ཉི་མ་ཤར་གྱི་མ་རེད་བ། ཉི་མ་འོད་ཕོག་གི་མ་རེད་བ། ཁ་དེ་དཔེར་ན་ཆ་བཞག་པ་ཡིན་ན་ས་བོ་ཁང་པ་ཞིག་ཡོད་པ་ཡིན་ན་ཁ་ནུབ་ལ་བསྟན་ན་ཉི་མ་འོད་ཟེར་ཤར་གྱི་མ་རེད་བ། འོ་ཁ་བསྟན་པ་ལ། ཕུག་ཟེར་ན་བྲག་ཕུག་རེད། བྲག་ཕུག་དཔེར་ན་ཁྱེད་རང་ཚོ་མཚོ་པདྨ་ལ་ཕེབས་མྱོང་ཡོད་པ་ཡིན་ན་མཚོ་པདྨ་གི་རི་སྒང་གུ་རུ་རིན་པོ་ཆེ་བྲག་ཕུག་མཇལ་ཡ་འདུག་བ། བྲག་ཕུག་ཟེར་བ་དེ་ཕུག་ཟེར། བསྟན་བཅངས་ཅན་ཟེར་ན་ཉི་མ་རེད། ཉི་མ། བསྟན་བཅངས་ཅན་ཉི་མ། དཔེར་ན་ཁ་སང་ང་ཚོ་འདི་སྒང་ལ་སྙན་ངག་དགོས་དོན་སྦྱངས་ཡིན་པ། སྙན་ངག་དགོས་དོན་སྦྱངས་པའི་སྐབས་ལ་དཔེར་ན་འདི་ཡི་གེ་སྙན་པོ་བྲིས་ཡ་དེ་རེད་བ། བསྟན་བཅངས་ཅན་གྱི་འོད་ཟེར་འཛམ་གླིང་ཡོངས་ལ་ཁྱབ་ཟེར་ལབ་པ་ཡིན་ན། བསྟན་བཅངས་ཅན་ནི་བསྟན་བཅངས་ཅན་ཟེར་ན་ཉི་མ་གཅིག་ཉི་མའི་འོད་ཟེར་དེ་འཛམ་གླིང་ཡོངས་ལ་ཁྱབ་མ་ལབ་པ་བྱས་ནས་བསྟན་བཅངས་ཅན་གྱི་འོད་ཟེར་འཛམ་གླིང་ཡོངས་ལ་སྙན་ངག་རྒྱག་རེད་བ། ད་ག་ནང་བཞིན་ནམ་མཁའ་ཟླ་བ་ལ་ག་རེ་ཟེར་བ། བསིལ་ཟེར་ཅན་ག་ཟླ་བ་ལ་རི་བོང་འཛིན་པ་ཟེར་གི་རེད། རི་བོང་འཛིན་པའི་འོད་ཟེར་འཛམ་གླིང་ཡོངས་ལ་ཁྱབ་ཟེར་ལབ་པ་ཡིན་ན་རི་བོང་འཛིན་ཟླ་བ་མ་ལབ་པ་བྱས་ནས་རི་བོང་འཛིན་པ་ཟེར་ལབ་ཀྱི་འདུག་བ། འོ་དེ་སྙན་ངག་རྒྱག་ཤོག་མདོར་བསྡུས་ངས་བཤད་ག་ཟེར་ན་བསྟན་བཅངས་ཅན་ཟེར་ན་ཉི་མ་རེད། ཀྱི་འོད་ཟེར་ཟེར་ན་ཟེར་ཟེར་ན་འོད་ཟེར་འོད་ཟེར། མི་འཇུག་ཟེར་དུས་ང་འོད་ཟེར་དཔེར་ན་འོན་ཀྱང་འོད་ཟེར་མི་ཕོག་པ། དཔེར་ན་ཁང་པ་དེ་ཤར་ནུབ་ལ་བལྟས་བསྡད་ཅིག་ཡོད་པ་ཡིན་ན་དེའི་ནང་ལ་ཉི་མའི་འོད་ཟེར་ཕོག་གི་མ་རེད་བ། འོ་མི་འཇུག་ཟེར། དངོས་པོ་ཟེར་ན་ད་གོ་པ་དངོས་པོ་ཟེར་རྟགས་དེ་དུས་སྒང་ལ་ཕར་ཉི་མ་ཡིན་ན་ཉི་མ་དེ་ལ་གོ་ཡ་རེད་བ། མ་བྲག་ཕུག་ཡིན་ན་བྲག་ཕུག་དེ་ལ་གོ་ཡ་རེད་བ། འོ་དངོས་པོ་གཤིས་ཟེར་ན་རང་བཞིན་རེད། གཤིས་ཟེར་ན་རང་བཞིན་གོ་ཤ་ཁོ་གཤིས་ཟེར་བཞིན་རང་བཞིན་ཟེར་རེད། བཅོས་མེད་པ་བཟོ་ཐུབ། བཅོས་ཟེར་ན་བཟོ་བ་རེད་བ། མེད་ཀྱང་བཟོ་ཐབས་མེད་པ། བཅོས་ཟེར་ན་བཟོ་བ་རེད། བཟོ་ཐབས་མེད་ཀྱང་ལབ་རེད། ད་ཕྱོགས་ཟེར་ན་ཤར་ནུབ་བྱང་ཕྱོགས་བཞི་ཟེར་ཆོག་ཕྱོགས་བཞི་མཚམས་བཞི་ཕྱོགས། ཤར་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ཟེར་ཏེ། གཞན་ཟེར་ན་གཞན་པ། ཤར་ལ་སོགས་པའི། ཤར་ལས་ཕྱོགས་གཞན་ནུབ་རེད་བ། ནུབ་ལས་ཕྱོགས་གཞན་བྱང་རེད་བ། དེ་ཕུག་ཟེར་ན་ག་ཟེར། ཕྱོགས་གཞན་བུག་པར་བུག་པ་ཟེར། བུག་པ་ཟེར་ཨིག་སང་བུག་པ། བུག་པ་ཟེར་ན་འདི་ཁ་སང་འདི་ཡོད་བུ་ག་དཔེར་ན་ཁ་སང་ང་ཚོ་མི་ལུས་རིན་ཆེན་ཐོད་དཀར་བའི་དཔེ་ལ་རྒྱ་མཚོ་གཅིག་གི་གཏིང་ལ་ནང་ལ་རི་བོང་ལོང་བ་ཞིག་བསྡད་ཀྱི་ཡོད་རེད། རྒྱ་མཚོ་སྒང་ལ་གཉའ་ཤིང་བུ་ག་བུ་ག་ཅན་ཤིང་སྒོར་སྒོར་ཅིག་དཀྱིལ་ལ་ཨིག་སང་ཡོད་ཅིག་ཡོད་རེད། དེ་ཨིག་སང་ཡོང་ཤིང་བུ་ག་ཨིག་སང་ཅན་དེ་ཤིང་བུ་ག་ཅན་དེ་ཕྱོགས་ག་ས་ག་རླུང་གིས་ཁྱེར་འགྲོ་གི་རེད་བ། ཤིང་རུས་སྦལ་ཞར་ཀོ་དང་ཉི་ལོ་བརྒྱ་ཀྱང་ཐེངས་རེ་རེ་རྒྱ་མཚོ་འོག་ནས་མགོ་ཐེངས་རེ་རེ་ཆུའི་སྒང་ཐོན་གི་ཡོད་རེད། བྱས་ཙང་དེའི་གི་རྒྱ་མཚོའི་ཞར་ཀོ་ལོང་བ་ཞར་བ་དེ་གི་མགོ་དེ་སྒང་ལ་ཡོང་རྒྱ་མཚོ་སྟེང་ལ་ཡོང་གི་ཤིང་ཨི་ག་ས་བུ་ག་ཡོང་ཨིག་སང་གི་ནང་ལ་ཤིང་བུ་ག་ཅན་ནང་ལ་མགོ་དེ་ཚུད་སང་ཚུད་ཧ་ཅང་ཁག་པོ་རེད་བ། འོ་དེ་བུ་ག་ཟེར་ན་ཨིག་སང་ལ་རེད། ཤར་རེད། སྣང་བ་ཟེར་ན་འོད་ཟེར། སྣང་བ་ཟེར་ན་འོད་ཟེར་རེད། འོད་ཟེར་དང་སྣང་བ་གཅིག་པ་རེད། འཐིབས་པ། འཐིབས་པ་ཟེར་ན་ནག་པོ་ནག་སྨག་རུམ་ཟེར་ན་སྨག་རུམ་ཟེར་ན་ནག་ཁུང་རེད། ནག་ཁུང་སྨག་ས་མ་ད་སྨག་ག་རུམ་ནག་ཁུང་། སྨག་རུམ་ཅན་སྨག་རུམ་ཟེར་ན་ནག་ཁུང་རེད། ནག་ཁུང་རེད། ད་འཐིབས་པ་ཟེར་ན་ནག་ཁུང་དཔེ་མི་སྲིད་ཅི་ཡང་མཐོང་ཡ་མེད་ངེས། སེལ་བ་ཟེར་ན་དཀའ་ངལ་སེལ་བ་ཟེར་དེ་རེད། ནག་ཁུང་སེལ་བ་ཟེར་ན་དཔེར་ན་ང་ཚོ་དགོང་དག་ཆུ་ཚོད་6པ་7པ་ལ་གློག་སྤར་སོང་ན་ཁང་པ་ནང་གི་ནག་ཁུང་དེ་སེལ་འགྲོ་གི་འདུག་འོ་འགག་ཟེར་ན་འགག་ཤེས་བྱུང་ཡང་འོ་དེ་བར་དོ་ག་ས་ལས་ནས། ད་ལྟ་ང་ཚོ་ཚིག་གི་དོན་དག་རེ་རེ་བཞིན་ཤེས་པ་རེད། ད་ཁྱེད་རང་ཚོ་ཕ་གི་ནང་ལ་འགྲེལ་པ་དེ་ཕར་ལྟ་ཤོག་ཡང་བསྐྱར་ཀློག་མི་དགོས་བྱས། དེང་སང་རྒྱ་གར་དང་གཅིག་བྱས། རྒྱ་ནག་ཧོར་སོག་ཧོར་དང་སོག་པོ་མཉམ་པོ་དེ་ཧོར་སོག་དང་བོད་རྣམས་སུ་ས་མ་གོམ་ད་དེང་དུས་རྒྱ་གར་རྒྱ་ནག་ཧོར་སོག་དེའི་འབྲེལ་བ་རེད་ད། དེང་སང་རྒྱ་གར་དང་རྒྱ་ནག་དང་ཧོར་སོག་དང་བོད་རྣམས་སུ་སྔར་ཕ་མེས་ཀ་ནས་ཕ་མེས་པོ་ནས་དར་བའི་ཕ་མེས་པོ་དར་ནས་ཡ་རབས་བཟང་སྤྱོད་ཀྱི་རང་བཞིན། ཡ་རབས་བཟང་སྤྱོད་ཡ་རབས་བཟང་སྤྱོད་ཀྱི་ཁྲིམས་དེ་རང་བཞིན་དེ། ཡ་རབས་བཟང་སྤྱོད་ཀྱི་རང་བཞིན་དེ་རང་བཞིན་གྱི་ཁྲིམས། ད་ཡ་རབས་བཟང་སྤྱོད་ཀྱི་རང་བཞིན་ཁྲིམས་དེ་ལྷ་ཆོས་ཡ་རབས་བཟང་སྤྱོད་ཀྱི་ཁྲིམས་དེ་ལྷ་སྲོང་བཙན་སྒམ་པོ་གིས་གསར་གཏོད་གནང་བ་གི་ལྷ་ཆོས་དགེ་བ་མི་ཆོས་གཙང་མ་16བཞག་ན་འགྲིག་གི་འདུག་ཨ། འོ་དེ་ཡ་རབས་བཟང་སྤྱོད་ཀྱི་ག་ས་འདི་བཟང་སྤྱོད་ཀྱི་རང་བཞིན་བཟང་པོའི་ཁྲིམས་ལྷ་ཆོས་དགེ་བ་བཅུ་མི་ཆོས་གཙང་མ་16བཞག་རྣམས་ཀྱི་རྣམས་ཉམས་ནས་ས་ཉམས་ད་མེད་པ་ཆགས་ནས། ཉམས་ནས་ངན་སྤྱོད་ངོ་སོ་ཁྱེར་བའི་དུས་འདིར། ད་སྤྱོད་པ་ངན་པ་བྱས་པ་སྤྱོད་པ་ངན་པ་བྱས་པ་ཙམ་ཡིན་པ་སྤྱོད་པ་ངན་པ་ད་དུང་དགའ་རུ་བཏང་ཡོད་མདོག་མདོག་བྱས་ནས་ངོ་སོ་ཁྱེར་ནས་ང་ད་དུང་འཇོན་ཡོད་མདོག་མདོག་བྱས་ནས་གོང་དུ་ངས་ཞུས་སོང་། ཐ་མག་གཏོང་མཁན་གཅིག་པུ་ཡིན་ན་ཐ་མག་མི་ལ་ངོམ་སོ་སྟོན་གཏོང་ཡ་ཅིག་ཡོད་རེད་བ། ཆང་གཏོང་མཁན་ཡིན་པ་ན་གཅིག་ཆང་ཨ་རག་གཏོང་མི་ཡ་རབས་ཅིག་ཡིན་པ་ཡིན་ན་ཐ་མག་གཏོང་བ་གར་ཁུག་ཀྱོག་ལ་གཏོང་གི་འདུག་མི་མ་རབས་གཏོང་མི་མཐོང་ས་མཐོང་དང་དུ་ཕུ་དུ་བ་ཙམ་རྣམས་ཕུ་བཏང་གི་འདུག་འོ་དེ་ལ་སོགས་པའི་གང་ཅི། ངན་སྤྱོད་སྤྱོད་པ་ངན་པོ་ཆེ་ངན་སོ་ཁྱེར་བའི་དུས་འདི་ལ་དུས་འདིར་ལ་སོགས་དུས་ཚོད་འདི་ལ་ལེགས་པར་བཤད་ཀྱང་བསླབ་བྱ་བརྒྱབ་པ་ཡིན་ན་ཡང་། ཆོས་དང་སྡེ་ཚན་གྱི་བསླབ་བྱ་བརྒྱབ་པ་ཡིན་ན་ཡང་ཆོས་ཀྱི་ཆ་ནས་ལྷ་ཆོས་དགེ་བ་10། འཇིག་རྟེན་གྱི་མི་ཆོས་གཙང་མ་16བཤད་པ་ཡིན་ན་ཡང་། བཤད་ཀྱང་། བསླབ་བྱར་ངོས་ལེན་མི་བྱེད། བསླབ་བྱ་ལ་བསླབ་བྱ་དེ་བསླབ་བྱ་ལ་ཡིན་པ་ལ་ངོས་ལེན་བྱེད་མཁན་ཡོད་མ་རེད། བྱེད་མཁན་ག་བྱེད་མཁན་ནི་ས། བྱེད་མཁན་ནི་ཙུ་ཏི་རྐང་གཉིས་ཀྱི་ཙུ་ཏི་རྐང་གཉིས་དང་མཚུངས་སོ། ད་ཙུ་ཏི་རྐང་གཉིས་ཟེར་དུས་གང་ཙུ་ཏི་ཡུལ་ལ་རྐང་པ་གཉིས་ཡོད་པའི་སྐད་ཆ་མ་རེད། ད་ཡང་གོ་ནོར་ཐེབས་ཡོང་། ཙུ་ཏི་རྐང་གཉིས་ཟེར་དུས་གང་ལ་ཙུ་ཏི་ཡུལ་གྱི་མི་ཚང་མ་ལ་རྐང་པ་གཅིག་མ་གཏོགས་ཡོད་མ་རེད་བ། རྐང་པ་གཉིས་པའི་མི་འཛམ་གླིང་ནང་མི་ནང་གི་མི་རྐང་པ་འཛམ་གླིང་ནང་ལ་མི་འཛམ་གླིང་ནང་ལ་ཡོད་པའི་གི་རྐང་པ་གཉིས་པའི་མི་གཅིག་ཙུ་ཏི་ཡུལ་ལ་ཕྱིན་པ་ཡིན་ན་མི་ལ་བརྩི་གི་མ་རེད། འོ་ཙུ་ཏི་ཡུལ་དེ་ད་ཏི་སི་གི་བ་ཡང་ཙུ་ཏི་རྐང་པ་གཉིས་པའི་སྐད་ཆ་མ་རེད་ད། ཙུ་ཏི་རྐང་གཉིས་དང་མཚུངས་པ། ཙུ་ཏི་རྐང་གཉིས་དང་མཚུངས་པ་བཞིན་དུ་ཙུ་ཏི་ཡུལ་དུ་འགྲོ་བའི་སྐབས་ལ་རྐང་པ་གཉིས་པ་ལ་མི་མི་བརྩི་བ་ནང་བཞིན་རེད་ཟེར། ད་གོང་ས་ལྔ་པ་ཆེན་པོས་བསླབ་བྱ་བརྒྱབ་པ་དེ་གོང་ས་ལྔ་པ་ཆེན་པོ་གི་སྐྱོན་མ་རེད། བསླབ་བྱ་སྐྱོན་མ་རེད། ཁོ་རང་མི་ཁོ་རང་གི་རང་བཞིན་སྤྱོད་པ་ངན་པ་ཡིན་པ་གི་སྐྱོན་དག་རེད་ཟེར་བ། ཇི་ལྟར་བསླབ་བྱ་ལ་བསླབ་བྱ་བརྩི་གི་ཡོད་མ་རེད་བ། དཔེར་ན་འཛམ་གླིང་མི་ལ་འཛམ་གླིང་རྐང་པ་གཉིས་པ་ཅིག་མི་རེད་དེ། ཁོ་ཙུ་ཏི་ཡུལ་དུ་མི་ལ་མི་ལ་བརྩི་གི་ཡོད་མ་རེད་བ། དེ་མི་ཁོའི་རྐང་པ་གཉིས་པའི་སྐྱོན་མེད་པའི་རྐང་པ་གཉིས་ཡོད་པའི་སྐྱོན་མ་རེད། ཡིན་ནའི་ཁོ་རང་ཚོ་ཡུལ་ལ་རྐང་པ་གཉིས་མ་གཏོགས་མེད་པ་དེ་ནི་མི་གཅིག་མ་གཏོགས་སྤྱོད་པ་ངན་པ་སྤྱོད་པ་ངན་པ་ཤ་སྟག་བྱས་བསྡད་ཅིག་གི་ནང་ལ་སྤྱོད་པ་བཟང་པོས་ཕྱིན་པ་ཡིན་ན། ཕ་གི་སྤྱོད་པ་ངན་པ་མང་དྲགས་སྤྱོད་པ་བཟང་པོ་བརྩི་མཁན་སྤྱོད་པ་བཟང་པོ་ལ་བརྩི་མཁན་ཡོད་མ་རེད་བ། ད་ཕ་གི་སྤྱོད་པ་བཟང་པོ་དེ་ཕ་ས་འདི་འཛམ་བུ་གླིང་གི་མི་བྱས། ཕ་ཁོ་ད་ཕ་གི་ན་སྤྱོད་པ་ངན་པ་ནང་འགྲོ་མི་སྤྱོད་པ་ངན་པ་མང་དྲགས་ནས་མི་བརྩི་མཁན་ཡོད་མ། འོ་དེ་སུ་ཙུ་ཏི་མཚུངས་པ་ག་ས། མཚུངས་པ་དང་ས་ཡང་ས་ལ་ཁ་བྱང་དུ་བསྟན་པའི་བྲག་ཕུག་ལ་ས་མདོ་ཁ་བྱང་དཔེར་ན་རིམ་པ་བྱང་ཟེར་ན་ཤར་ནུབ་བྱང་ཕྱོགས་བཞི་ཡོད་རོ། དཔེར་ན་ཁང་པ་གཅིག་ཁ་བྱང་ལ་བསྟན་དེ་ང་རང་བོད་པའི་ས་ཆ་ལ་བསྟན་བཤད་ཀྱི་ཡོད་རེད། ད་ཡང་གོང་ས་ཟམ་གདོང་རིན་པོ་ཆེས་སྔས་མ་གསུང་གི་འདུག་ཡང་ཡུལ་ཚང་མ་གི་ནང་ལ་ཉི་མའི་གི་འགྲོ་ཕྱོགས་དེ་ཚོ་མ་འདྲ་ཡོད་ཟེར་བ། ང་ཚོ་བོད་གངས་ཅན་ལྗོངས་ལ་ཆ་བཞག་པ་ཡིན་ན། ཁང་པ་ཡིན་ན་རེད། བྲག་ཕུག་ཡིན་ན་རེད། ཁ་བྱང་ལ་བསྟན་ཚར་སོང་ན་ཉི་མའི་འོད་ཟེར་ཁྱོན་ནས་ཕོག་གི་ཡོད་ས་མ་རེད་བ། ཤར་ནུབ་ལ་བསྟན་ན་ཉི་མའི་འོད་ཟེར་ཁ་ཕོག་གི་རེད། དཔེར་ན་ཁང་པ་ཁ་བྱང་བོད་ཀྱི་ས་ཆ་ཟེར་བ་རེད། ད་ཡང་ཡུལ་གཞན་པ་ལ་ཡང་ཉི་མའི་གི་འགྲོ་ཕྱོགས་དེ་འདྲ་གི་ཡོད་ས་མ་རེད། ད་བོད་གངས་ཅན་ལྗོངས་ལ་ཆ་བཞག་པ་ཡིན་ན་ཁ་བྱང་ལ་བསྟན་བསྡད་མཁན་གྱི་ཁང་པ་ཅིག་ཡོད་པ་ཡིན་ན། བྲག་ཕུག་ཅིག་ཡོད་པ་ཡིན་ན་འདུག་ཁ་བྱང་དུ་བསྟན་པའི་བྲག་ཕུག་ལ་ཉི་མའི་འོད་ཟེར་མི་ཕོག་པ་ནི། ག་ས་དེའི་རང་བཞིན་ཡིན་པ་དང་། ཁ་བྱང་ལ་བསྟན་ཏེ་ཁང་པ་ཅིག་ཁ་བྱང་ལ་བསྟན་ཏེ་གི་བྲག་ཕུག་ཅིག་ཡོད་པ་ཡིན་ན་ཉི་མའི་འོད་ཟེར་མི་ཕོག་པ་དེ་ཉི་མའི་འོད་ཟེར་གྱི་སྐྱོན་མ་རེད། ཁོང་ཚང་གི་རང་བཞིན་ལ་བཟོ་ཐབས་ཡོད་མ་རེད་ལབ་འདུག་བ། དེ་འོད་ཟེར་མི་ཕོག་པ་ནི་དེའི་རང་བཞིན། དེའི་རང་བཞིན་ཕ་ཁང་པ་ཁོ་རང་གི་རང་བཞིན་རྒྱབ་སྟངས་རང་བཞིན་ལ་དེའི་རང་བཞིན་ལ་ བཅོས་མེད་ཀྱང་དེ་བཟོ་ཐབས་གང་ཡང་ཡོད་མ་རེད་ལ། ཁ་པ་ཡིན་ན་རེད། བྲག་ཕུག་ཡིན་ན་རེད། བོད་གངས་ཅན་ལྗོངས་ལ་ཆ་བཞག་པ་ཡིན་ན། ཁ་བྱང་ལ་ལྟ་ག་དེ་ཡིན་གྱི་ཁང་པ་ཡིན་ན་བྲག་ཕུག་བརྗོད་པ་ཡིན་ན་དེའི་ནང་ལ་ཉི་མའི་འོད་ཟེར་མི་ཕོག་པ་དེ་ཁོ་རང་ཁང་པ་གི་རང་བཞིན་རེད། དེ་ལ་བཟོ་ཐབས་ཡོད་མ་རེད་ལབ་རེད། ཡང་ག་སེ་བཅོས་རང་བཞིན་ཡིན་ཡང་ལབ་རང་བཞིན་རེད། དེ་ཡིན་ན་ཡང་ལབ་དེ་དེ་དང་ཕྱོགས་ལྷོ་ཕྱོགས་སོགས་ད་དཔེར་ན་ལྷོ་དང་ལྷོ་དང་ད་འདི་ས་རེད། ལྷོ་ལ་སོགས་པ་ཡང་ལྷོ་ལ་སོགས་པ་ཕྱོགས་གཞན་པ་གཅིག་ལ། ལྷོ་དང་ལྷོ་ལ་སོགས་པ་ཕྱོགས་གཞན་པ་ལྷོ་ལ་སོགས་པའི་ཕྱོགས་གཞན་གྱི་ཕུག་དང་། བྱང་ལ་ལྟ་དེ་ཡིན་གྱི། བྱང་ལ་ཁ་བསྟན་དེ་ཡིན་གྱི་བྲག་ཕུག་ལ་ཉི་མའི་འོད་ཟེར་ཕོག་ཡ་ཡོད་མ་རེད་དེ། ཡིན་ན་ཡང་དེ་ཉི་མའི་སྐྱོན་མ་རེད་ལབ་རེད། ཁོ་བྲག་ཕུག་ཁོ་རང་གི་ཁང་པ་ཁོ་རང་གི་ཁ་བྱང་ལ་བལྟས་པ་དེ་ཉི་མའི་འོད་ཟེར་ཕོག་ཡ་ཡོད་མ་རེད། ཡིན་ན་ཡང་ལབ་ད་བྲག་ཕུག་ད་ག་རང་ལ། ལྷོ་ཕྱོགས་ནས་ཨི་སང་ཅིག་ཕུག་སོང་ན། ལྷོ་ཕྱོགས་ནས་ཨི་སང་ཅིག་ཕུག་བཤད་པ་ཡིན་ན་དེའི་བརྒྱུད་ནས་ཡང་ཉི་མའི་འོད་ཟེར་ཕོག་སྲིད་པ་རེད་ལ། ད་ཉི་མ་འདི་སྐོར་རྒྱག་དུས་དཔེར་ན་ལྷོ་ལ་དཔེར་ན་བྱང་ལ་ལྟ་དེ་ཡིན་གྱི་བྲག་ཕུག་དེ་བྲག་ཕུག་དེ་ལ་ཁོ་ཨི་སང་མེད་པའི་ག་ས་བྲག་ཕུག་ཉི་མ་ཕོག་གི་ཡོད་མ་རེད། ཡིན་ན་ཡང་ད་ལྷོ་ལ་སོགས་པ་གི་ཕྱོགས་གཞན་པ་ཅིག་ནས་བྲག་ཕུག་དེ་ལ་ཨི་སང་ཕུག་སོང་ན་ཨི་སང་དེའི་བརྒྱུད་ནས་ཉི་མའི་འོད་ཟེར་ཤར་ནས་ནང་གི་ནག་ཁུང་དེ་གསལ་ཐུབ་པ་ཡོང་དེ་འདྲ་ཡོང་སྲིད་པ་རེད་འདུག་ལྷོ་ཕྱོགས་སོ། ལྷོ་ལ་སོགས་པའི་ཕྱོགས་གཞན། ཕྱོགས་གཞན་གྱི་བུ་གའི་བརྒྱུད་ནས་ཨི་སང་བུ་ག་ས་ཨི་སང་ཡིན་པ་བུ་གའི་བརྒྱུད། ཉི་མའི་འོད་ཟེར། ཉི་མའི་འོད་ཟེར་ཕོག་ནས་ཉི་མའི་འོད་ཟེར་ཕོག་ནས་ནང་གི་མུན་པ། ནང་གི་མུན་པ་ཟེར་ན་ཁང་ཉི་མའི་འོད་ཟེར་མ་ཕོག་པའི་སྔོན་ལ་ཁང་པ་དེ་ནག་ཁུང་ནག་རྐྱང་རེད་བ། མུན་པ་སེལ་ཐུབ་པ་བཞིན་སེལ་ཐུབ་པ་སེལ་ཐུབ་པ་ནང་བཞིན་ད་ཏག་ཏག་རེད་བ། དཔེར་ན་དང་པོ་ཁང་པ་གཅིག་ཁ་བྲག་ཕུག་ཡིན་ན་རེད། ཁ་ས་ཕུག་ཁ་བྱང་ལ་ལྟ་དེ་ངེས་ཅན་ཉི་མའི་འོད་ཟེར་མི་ཕོག་པ་དེ་ཉི་མའི་སྐྱོན་མ་ཟད་ས་ཕུག་ཁོ་རང་གི་རང་བཞིན་རེད་དེ་དེ་ལ་བཟོ་ཐབས་ཡོད་མ་ཡིན་ན་ཡང་། ལྷོ་ལ་སོགས་པ་ལྷོ་ལ་སོགས་པ་ན་ཡང་ཨི་སང་ཕུག་བཞག་ན། ལྷོའི་དེ་བརྒྱུད་ནས་ཉི་མའི་འོད་ཟེར་ཕོག་ནས་ནང་གི་ཁང་པ་ནང་གི་ནག་ཁུང་དེ་མུན་པ་དེ་མེད་པ་ཆགས་སྲིད་པ་རེད་ལབ་འདུག་འོད་ཟེར་ཕོག་ནས་ནང་གི་མུན་པ་སེལ་ཐུབ་པ་མུན་པ་སེལ་ཐུབ་པ་སེལ་ཐུབ་པ་བཞིན། དགོངས་དག་སེལ་ཐུབ་པ་བཞིན་ཉན་པ་པོའི་སེམས་ལ་འགྱུར་བ་ཕྱིན་ནས་ཉན་མཁན་ཡང་ཡོང་སྲིད་པ་ཡོང་། ཡོང་སྲིད་ཅེས་པའོ། བྱས་ཙང་གོང་ས་ལྔ་པ་ཆེན་པོ་གིས་ག་རེ་གསུངས་སོང་ལབ་པ་ཡིན་ན། དེ་ལྟ་བུ་ཉན་པ་པོའི་ནང་ལ་ཡང་ཡང་སེམས་ལ་འགྱུར་བ་ཕྱིན་ནས་གོང་ས་ལྔ་པ་ཆེན་པོའི་བསླབ་བྱ་དང་པོ་མ་ཉན་པ་ཡིན་ན་ཡང་ཕྱིས་སུ་སེམས་ལ་འགྱུར་བ་ཐེབས་ནས་ཉན་མཁན་ཡོང་ཟེར་བའི་རྒྱུ་མཚན་དེ་ལ་བརྟེན་ད་གོང་ས་ལྔ་པ་ཆེན་པོས་ངེད་ཀྱི་ལུགས་ཟུང་བསླབ་བྱ་བརྩམས་ཀྱི་ཡིན་ཟེར་བ་རེད། རེད་བ། ད་དཔེར་ན་གང་དང་པོ་ཁ་བྱང་ལ་བསྟན་བྲག་ཕུག་ཡིན་ན་རེད། ཁང་པ་དེ་ལ་ཉི་མའི་འོད་ཟེར་ཕོག་གི་ཡོད་མ་རེད། ཡིན་ནའི་ཁང་པ་གི་སྐྱོན་མ་རེད། ཉི་མའི་འོད་ཟེར་སྐྱོན་མ་ཁང་པ་གྲང་ཡ་སྐྱོན་རེད། ཅེས་གོང་ས་ལྔ་པ་ཆེན་པོ་གི་བསླབ་བྱ་བརྒྱབ་པ་བསླབ་བྱ་གི་སྐྱོན་མ་རེད། ཁོར་མི་འགྱུར་བ་ལྟར་ཁང་པ་དེ་ལ་འགྱུར་བ་བཏང་སོང་ན། ཁང་པ་བྱང་ཁ། ཁང་པ་ཁ་བྱང་ཁ་པོ་ཡིན་ཁང་པ་ཡིན་ན་རེད། བྲག་ཕུག་ཡིན་ན་ཁ་བྱང་ལ་བསྟན་བསྡད་མཁན་དེ་ལ་འགྱུར་བ་བཏང་ནས་ཁོ་ལ་ཨི་སང་ལྷོ་ཕྱོགས་ནས་ཨི་སང་ཕུག་སོང་དེའི་བརྒྱུད་ནས་ཉི་མ་འགྱུར་བ་ཐེབས་སོང་ཉི་མ་འོད་ཟེར་ཤར་སོང་། ད་ག་ནང་བཞིན་ཉན་པ་པོའི་ནང་ལ་ཡང་སེམས་ལ་འགྱུར་བ་ཐེབས་ནས་གོང་ས་ཆེན་པོའི་གོང་ས་ལྔ་པ་ཆེན་པོའི་བསླབ་བྱ་སྐྱོན་པོ་དེ་ཉན་མཁན་ཡོང་སྲིད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་གོང་ས་ལྔ་པ་ཆེན་པོ་ཁོང་རང་གིས་ཆོས་སྲིད་ཀྱི་བསླབ་བྱ་དེ་དབུ་འཛུགས་གནང་གི་ཡིན་ཟེར་བ། ད་འདི་ནང་ལ་ངས་ཚིག་དོན་དང་བཅས་པ་ཚིག་གི་དོན་དག་རེ་རེ་བཅས་པ་ཁྱེད་རང་ཚོ་ལ་བཤད་ཡོད། བྱས་ཙང་ཤེས་པ་དང་ཆབས་ཅིག་ཏུ་འདིར་ཚིག་གི་དོན་དག་མ་ཤེས་པ་ཡིན་ན་རེད། དོན་དག་མ་ཚིག་ཚིག་གི་དོན་དག་མ་ཤེས་པ་ཡིན་ན་རེད། དོན་དག་རྡོག་རྡོག་མ་ཤེས་པ་ག་རེ་ཡོད་པ་ཡིན་ན་ཡང་ང་གསུང་རོགས་གནང་། ག་དུས་ཡིན་པ་ཡིན་ན་ཁ་སང་ཁ་སང་ངས་ཁ་ཁ་པར་ཨང་གྲངས་དེ་ཆུ་ཚོད་24་སྒོ་ཕྱེ་བྱས་པ་ཡིན། ཁྱེད་ཚོ་ག་དུས་ཁ་པར་བཏང་ན་བཏང་ཤོག་ངས་ལན་རྒྱབ་མཁན་ཞུས་ཡོད། ཡིན་ན་ཁ་སང་སྔས་མ་ཁྲིད་སློབ་ཚན་དང་པོ་ཁྲིད་པའི་སྐབས་ལ་དྲི་བ་བཏང་མཁན་བུ་མོ་གཉིས་གསུམ་གྱི་བུ་གཅིག་ཡོད་དེ་ད་དེང་སང་བརླག་འགྲོ་འཇའ་ཡལ་འགྲོ་གི་འདུག་གང་ཞིག་གཅིག་བྱས་ན་ནི་མཁས་པ་ཆགས་འགྲོ་ཡི་རེད། གཅིག་བྱས་ན་ནི་ད་ག་སང་སྣང་མེད་ཤོར་གྱི། བྱས་ཙང་ག་དུས་ཡིན་པ་ཡིན་ན་ཡང་། ང་ཚོ་མ་ག་ས་འགྲིག་ང་ཚོ་ཕར་ཚུར་བཤད་རེས་བཏང་པ་ཡིན་ན་འདི་འགྱུར་བ་ཐེབས་ཀྱི་རེད། ང་ང་སངས་རྒྱས་མ་འདི་སངས་རྒྱས་མ་རེད་ཟེར་ནོར་འཁྲུལ་ཡོང་སྲིད་པ་རེད། ནོར་འཁྲུལ་སྐབས་སྐབས་ལ་ནོར་འཁྲུལ་ཆ་ང་བྱེད་འདོད་ཡོང་འདུག་ཡང་སྤུ་ཁ་ཡི་གེ་འདི་ག་རེ་ཟེར་ཨོ་ད་དེ་སྔོན་ནོར་འཁྲུལ་ཤོར་མ་སྲིད་ཤོར་ཤག་དགོངས་དག་འདི་ནོར་ཤག་ངས་བཟོ་བཅོས་འདི་འདྲ་ཡིན་ཟེར་ངས་ཁྱེད་ཚོ་ཞུ་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་བྱས་ཙང་འདི་ནང་ལ་ཤོ་ལོ་ཀ་དེ་ཚོ་རང་ཚིག་སྒང་ནས་འགྲེལ་བཤད་ཐོག་ཏུ་རོགས་རོགས་རོགས་རྒྱག་ཐུབ་པ་གི་འབད་བརྩོན་གནང་རོགས་གནང་། མ་མཁྱེན་པ་ཡོད་པ་ཡིན་ན་གསལ་པོ་མ་ཆགས་པ་དེ་འདྲ་ཡོད་པ་ནི་ཐུགས་འབྲེལ་བ་གནང་རོགས་གནང་། དེ་ནས་སང་ཉིན། ག་རེ་ཟེར་ལབ་པ་ཡིན་ན་ཁྱེད་རང་ཚོ་སློབ་འབྲི་དེབ་བཞི་ལེན་ཡ་ཡིན། ཕ་གི་འབྲི་དེབ་བཞི་ཞེས་པ་དུག་ནི་འབྲི་དེབ་བཞི་དང་དུག་ནི་འབྲི་དེབ་བཞི་དང་པད་མ་ནི་འབྲི་དེབ་བཞི་དྲ་རྒྱའི་མདུན་ནས་བསྟན་རོགས་གནང་། ཕ་གི་ནི་ཤོ་ལོ་ཀ་ཕ་གི་ནི་བོད་དུ་ནི་བྱ་ཚིག་ཐ་དད་པ་ཐ་མེད་ཐ་མེད་པ་འདི་དེ་ནས་བོད་དུ་རིག་གནས་དར་ཚུལ་དང་པོ་གཉིས་པ་དེ་ནས་འཕགས་པ་གན་ཡིག་དེ་ནས་སྙན་ཞུ་དེ་ད་ལྟ་ང་ཚོ་ལུགས་བཟང་བསླབ་བྱ་ཁྲིད་བཞིན་པ་རེ་རེ་བྱས་ང་བསྟན་རོགས་གནང་། དེ་རྗེས་མ་ཡང་ང་རང་ཚོ་ཕར་དངོས་སུ་ང་ཚོ་ཐུག་འཕྲད་ཡོང་བའི་སྐབས་ལ་ཡང་རབ་སྤྲོད་ཡོང་གི་རེད་ཅེས། རྒྱུ་མཚན་དེ་ལ་བརྟེན་ནས་ངས་ད་ལྟ་ནས་ག་རེ་ཞུ་ཟེར་ལབ་པ་ཡིན་ན་བྲིས་དེབ་ཡག་པོ་ཉར་ཡག་བྲིས་དེབ་ཉར་བ་ཙམ་མ་ཡིན་པའི་སྣག་སྨྱུག་གི་བྲིས་དེ་ཁ་སང་ངས་འབོད་སྐུལ་ཞུས་ད་ག་གནང་གི་ཡོད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།